བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་དྲུག་པའི་ཚེས་པ་7དང་ཕྱི་ལོ་2013ལོའི་ཟླ་བ་7པའི་ཚེས་15གཟའ་ཟླ་བའི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ས་རཱ་མཐོ་སློབ་ཏུ་མ་འོངས་ལས་བྱེད་དམིགས་སྒོའི་ཆེད་དུ་མཐོ་སློབ་ཐོན་པའི་གཞོན་སྐྱེས་40ལ་ལས་བྱེད་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་ནང་སྡེ་ཚན་འདྲ་མིན་ཐོག་གཙུག་ལག་རབ་འབྱམས་དང་ཉེ་བའི་གཙུག་ལག་རབ་འབྱམས་ཐོན་མཁན་སློབ་ཕྲུག་40ཡོད་པ་རེད། ད་རིང་ཟབ་སྦྱོང་དབུ་འབྱེད་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་གནང་ཡོད་པ་རེད། ཟབ་སྦྱོང་འདི་ནི་བཀའ་ཤག་སྐབས་14པའི་དགོངས་གཞི་ལྟར་ལས་བྱེད་ནང་དངོས་སུ་མ་ཞུགས་པའི་གོང་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ཕྱག་ལས་གནང་ཕྱོགས། རྩིས་ཀྱི་འགྲོ་སྟངས་དང་ཡིག་འབྲེལ་གནང་ཕྱོགས་སོགས་ཀྱི་ཐོག་ལ་ཤེས་པ་ཞིག་བཟོས་ནས། རྗེས་སུ་དངོས་སུ་ལས་ཀར་ཞུགས་སྐབས་དཀའ་ངལ་མ་འཕྲད་པའི་ཆེད་དུ་དུས་ཡུན་ཟླ་བ་ལྔའི་རིང་ས་རཱ་མཐོ་སློབ་ཏུ་ཟབ་སྦྱོང་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ཟླ་བ་ལྔའི་རིང་ཁོང་ཚོར་བོད་ཡིག་གཙོ་བོ་བྱས་པའི་དབྱིན་ཇི་དང་རྩིས། ཆབ་སྲིད་སོགས་སློབ་ཁྲིད་གནང་གི་ཡོད་པ་རེད་འདུག། ཡིན་དུས་ཙང་ལ་ཁྱེད་རང་ཚོ་འདི་ཟླ་ལྔ་ཙམ་ཞིག་ཞུ་ཡག་གི་ཆ་རྐྱེན་སུ་བཀའ་ཤག་དགོངས་གཞི་དགོངས་པ་ཐོག་ནས་ལ་འབད་བརྩོན་ཞུས་ཡོད་རེད། དེ་དེ་བཞིན་གྱི་འདི་ལས་བྱེད་དབུས་བོད་མི་གི་སྒྲིག་འཛུགས་ལས་བྱེད་འདེམས་ལྷན་ནས་ལ་ཨ་ནི་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ལ་ཨ་ནི་གལ་ཆེ་ནང་ནས་དོན་ཆེན་བརྩིས་ནས་ཁྱེད་རང་ཚོ་ལ་འདི་གོ་སྐབས་ཤིག་སྤེལ་ཡོད་རེད། དེ་ཡིན་དུས་ཙང་ལ་ཨ་ནི་འདི་བསྡད་ས་ར་ལ་ཧ་ཐག་བར་ཐག་ཁྱེད་རང་ཚོ་སློབ་སྦྱོང་བྱེད་ཡ་དང་ཨ་ནི་བོད་པའི་གི་སྒྲིག་འཛུགས་བྱེད་སྟངས་དང་ཨ་ནི་བོད་པའི་གི་ཁྲིམས་དང་སྒྲིག་གཞི་དང་སྤྱིར་བཏང་གི་ཨ་ནི་ཆབ་སྲིད་ཀྱི་གནས་སྟངས་དང་ཨ་ནི་མ་འོངས་པ་ལ་ག་འདྲ་ཆགས་ཀྱི་དེ་ཚོ་ཚང་མ་ཁྱེད་རང་ཚོ་ལ་འདི་སླ་ངའི་གོ་སྐབས་ཞེ་པོ་ཞིག་ཡོད་དུས་ཙང་ལ་ཚང་མས་དོ་སྣང་བྱས་ནས་ཨ་ནི་ཧ་ཐག་བར་ཐག་གནང་རོགས་གྱིས་ཟེར་ནས་ཨ་ནི་དེ་ཞུ་ཡས་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། གལ་ཆེ་ཤོས་དེ་ད་ཁོང་ཚོ་མ་འོངས་པ་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡིན་པའི་ཆ་ནས། བོད་པའི་རིག་གཞུང་ད་བོད་ཡིག་གི་ནང་ལོགས་ལ་ཡ་སུམ་ཅུ་པ་རྟགས་འཇུག་པ་ད་ག་ནང་བཞིན་གཞུང་འབྲེལ་གྱི་གནས་འབྲེལ་བྱེད་སྟངས། ཨ་ནི་ནང་ཆོས་སྐོར་ལ་ཡ་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་གྱི་འོག་དེ་ཡ་ནང་པའི་ཆོས་འདི་ཁྲིད་ཀྱི་ཡོད་རེད། ད་ག་ནང་བཞིན་བསླབ་བྱ་ཁྲིད་ཀྱི་ཡོད་རེད། དཔེར་ན་བོད་ཡིག་རང་ལ་ཡ་ནང་ཁུལ་ནང་ཚན་སློབ་ཚན་ལྔ་ཙམ་ཅིག་ཡོད་རེད། དེ་གས་དེའི་སྒང་ལ་ཡ་ཨིན་ཇི། ཨིན་ཇི་ད་ག་ནང་བཞིན་ད་ཨིན་ཇི་སྤྱི་ཡོངས་ཨིན་ཇི་སྐད་ཡིག་ཡར་རྒྱས་བཏང་ཡ། ཨ་ནི་གཞུང་འབྲེལ་ཨ་ནི་བྱེད་སྒོ་ནང་ཚུད་དེ་གས་དེ་བྱེད་ཡ། དེའི་སྒང་ལ་ཡ་ལྷག་པར་དུ་ད་རྩིས་དེ་གལ་ཆེན་པོ་ཆགས་ཡོད་པའི་ཆ་ནས་ཁོང་ཚོའི་ནང་ལོགས་ལ་ཡ་སྤྱིར་བཏང་རྩིས་ཞིབ་ལས་ཁུངས་ཀྱི་ལས་བྱེད་ཆགས་པ་ཡོང་སྲིད་ཀྱི་རེད། མང་པོ་ཡིན་ན་ད་ལྟའི་ཆ་ལ་ཡ་རྩིས་ཞིབ་ལས་ཁུངས་རང་གི་ཆེད་དུ་ཡང་ལས་བྱེད་བཟོ་ཡ་གང་ཡོད་མ་རེད། དེ་སོང་ཙང་རྩིས་ཞིབ་ཀྱི་ལས་བྱེད་ནང་བཞིན་རྩིས་ཐོག་ལ་ཟབ་སྦྱོང་ཞིབ་ཕྲ་དེ་འདྲའི་སློབ་ཁྲིད་བྱེད་ཀྱི་མ་རེད་དེ། སྤྱིར་བཏང་རྩིས་ཁྲ་སྦྱོང་ཡག་སྐོར་ལ་ཆ་ཚང་སློབ་ཁྲིད་བྱེད་ཡ་རེད། དེ་ནས་གལ་ཆེ་གཅིག་བོད་རྒྱ་ཞི་མོལ་སྐོར་ལ་ཡ། དཔེར་ན་ད་ཐོག་མར་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ་ཡིན། བོད་རྒྱ་ཞི་མོལ་རེད་པ། དེ་ནས་བྱས་བྱས་རིམ་པ་བྱས་ད་2002ནས་ཨ་ནི་2010བར་དུ་ད། སྐུ་ཚབ་རྣམ་པ་ཚོ་ཚང་མ་སྐུ་ཕེབས་པ་རེད། ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ག་རེ་ལབ་ཡོད། ཚུར་ག་རེ་ལབ་ཡོད། བོད་རྒྱ་ཞི་མོལ་སྐོར་དེ། ཨ་ནི་དབུ་མའི་ལམ་གྱི་གནས་ཚུལ། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་པའི་རྩ་དོན་དང་འབྲེལ་བའི་སྐོར་ལ་ཡང་འཛམ་བུ་གླིང་གི་གྲོས་ཚོགས་ཁག་གི་ནང་ལོགས་ལ་བོད་པའི་སྐོར་ལ་གྲོས་ཆོད་བཞག་གི་ཡོད་རེད། ད་ག་ནང་བཞིན་དཔེར་ན། 59ནས་59། ཨ་ནི་61 65བྱས་མཉམ་འབྲེལ་རྒྱལ་ཚོགས་ནང་ལ་གྲོས་ཆོད་དོན་ཚན་གསུམ་བཞག་ཡོད་རེད། དེ་གས་དེ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སྟངས་ཆ་ཚང་སློབ་ཁྲིད་བྱས་ཡོད་རེད། དེའི་རྗེས་ལ་ཡ་ང་ཚོའི་འཛིན་སྐྱོང་དང་འབྲེལ་བའི་ཐོག་ལ་ཡ་དཔེར་ན་ད་མང་པོ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་འགྲོ་སྟངས་ང་རང་ཚོའི་བློན་ཆེན་ལས་ཁུངས་ཁག་ལྔ། དཔེར་ན་91ནས་བྱས་བྱས་བཅའ་ཁྲིམས་གཏན་འབེབས་ཆགས་པ་རེད། བཅའ་ཁྲིམས་གཏན་འབེབས་ཆགས་བྱས་འགྱུར་བ་ག་རེ་ཕྱིན་ཡོད་རེད། ང་ཚོའི་ལས་ཁུངས་ཚོའི་འགྲོ་སྟངས་ག་རེ་བྱས་ཆགས་བསྡད་ཡོད་རེད། འཛིན་སྐྱོང་ག་འདྲ་བྱེད་ཀྱི་ཡོད་རེད། དེ་འདྲའི་གི་སྐོར་ལ་ཡང་སློབ་ཁྲིད་བྱེད་ཡ་རེད། ད་ན་གལ་ཆེ་བ་ངས་ད་སྨོས་བྱེད་ཡ་དེ་གས་རེད། སྤྱིར་བཏང་ནས་ད་ལས་བྱེད་འོས་སྦྱོང་བྱེད་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི། གཞུང་གི་ལས་ཀ་ཅིག་བྱས་པ་ཡིན་པ་ཡིན་ནའི་ལས་འོས་སྦྱོང་ཡོད་པ་ཡིན་ན་མ་འོངས་པ་ལས་ཀ་བྱེད་ཕྱོགས་གང་ཅིའི་ཐད་ལ་ཡིན་ནའི་ནི་ཁྱད་པར་ཆེན་པོ་ཞིག་འགྲོ་གི་རེད་བསམ་གི་ཡོད། བྱས་ཙང་ངེད་ཀྱིས་ད་ད་རིང་གོ་སྐབས་འདི་ད་ལྟ་བོད་གཞུང་གིས་ད་གོ་སྒྲིག་བྱས་རྗེས་གོ་སྐབས་འདི་ད་སྟབས་བསྟུན་བྱས་ཨ་ནི་ངེད་ཀྱིས་ད་ཡིག་རྒྱུགས་ཤིག་བཏང་། ཡིག་རྒྱུགས་འདི་གི་ནང་ལོགས་ནས་ད་མི་40འདི་ནང་ལོགས་ལ་ད་འཇོན་གྱི་ཡོད་ནའི་འདྲ་མེད་ནའི་འདྲ་ང་ད་ཡིག་རྒྱུགས་འདི་ནང་ལ་ཚུད་ཤག་ར། བྱས་ཙང་ངས་བོད་གཞུང་གི་ཟབ་སྦྱོང་འདི་ཨ་ནི་མ་འོངས་པའི་གི་ད་བོད་གཞུང་གི་འགྲོ་སྟངས་ཐོག་ལ་ད་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་གལ་ཆེན་པོ་ཞིག་ཡིན་རེད། སྤྱིར་བཏང་ནས་རེད། ད་ང་ཚོ་ ལས་ཀ་ག་རེ་ག་རེ་བྱེད་པ་ཡིན་པ་ཡིན་ནའི་ལས་ལྷག་བསམ་རྣམ་དག་ཐོག་ནས་ལྷག་བསམ་རྣམ་དག་གཞན་ཕན་གྱི་བསམ་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། སྤྱིར་བཏང་གོང་ནས་ད་སྐུ་ངོ་བཀའ་བློན་རེད། ཨ་ནི་ད་ག་ནང་བཞིན་གྱི་འབྲེལ་ཡོད་ཀྱི་ཨ་ནི་ལས་བྱེད་མང་པོ་ཞིག་གིས་ང་ཚོ་ལ་ད་བཀའ་སློབ་ཕེབས་པ་རེད། ཕེབས་པ་ནང་བཞིན་གྱི་ད་ང་ཚོའི་གི་ངོས་ནས་ད་ག་ཚོད་ཀྱི་ད་དེ་ལ་ཟབ་སྦྱོང་བསྡད་པའི་རིང་ག་ལ་ཨ་ནི་ག་ཚོད་བྱེད་ཐུབ་ཐུབ་ང་ཚོས་ཁོང་ཚོས་གོ་སྒྲིག་ཞུས་པ་ནང་བཞིན་དུས་ཚོད་དེ་ཆུད་ཟོས་ལ་མ་བཏང་བ་བྱས་ང་ཚོས་ག་ཚོད་བྱེད་ཐུབ་ཐུབ་བྱས་ད་བྱེད་ཐུབ་ཐུབ་བྱེད་བྱེད་ཡིན་ཏེ་ང་རང་གིས་ད་འདི་བསམ་སོང་། ཁྱེད་རང་ངོས་ནས་ཟླ་བ་ལྔ་པ་འདིའི་ནང་ལོགས་ཡ་ཅིག་ནམ་རྒྱུན་མེད་པ་གི་ཅིག་གསར་པ་ག་རེ་ཤེས་ཀྱི་རེད་ཟེར་ན། སྤྱིར་བཏང་ང་འདྲ་ཆ་མཚོན་པ་ཡིན་ན་ཨ་ནི་ང་རང་ད་རྩིས་འདི་གལ་ཤེས་མེད། ང་གཞུང་འབྲེལ་སྡེ་ཚན་ནས་གོ་པལ་པུར་བོད་ཁྱིམ་གཞུང་འབྲེལ་སྡེ་ཚན་ནས་ང་ཐོན་པ་ཡིན་པ་སོང་ཙང་ཨ་ནི་ང་རྩིས་འདི་འདྲ་ལ་གོ་རྟོགས་འདི་གལ་མེད་རོ། བྱས་ཙང་ངེད་ཀྱིས་ད་ད་ལྟ་ཟླ་བ་ལྔ་གི་རིང་ག་ལ་ཨ་ནི་ང་ག་རེ་བྱེད་ཀྱི་འདོད་པ་ཡོད་ལབ་ན་ད་ང་རང་ཨིན་ཇི་ཏོག་ཙམ་སྐྱོ་བོ་ཡོད་རོ། ཨ་ནི་ཨིན་ཇི་ཡར་རྒྱས་བཏང་ཡ་བྱས་ཨ་ནི་རྩིས་ཐོག་ལ་དམིགས་བསལ་གྱི་རྩིས་ཐོག་ལ་ཨ་ནི་ཤུགས་རྒྱག་ཡིན། ཡང་འཕྲོད་བསྟེན་ལས་ཁུངས་ནས་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་སྤྱི་ཚོགས་འཕྲོད་བསྟེན་ཞེས་པའི་ཉི་མ་ལྔའི་ཟབ་སྦྱོང་ཞིག་ཀྱང་གོ་སྒྲིག་གནང་འདུག་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཟབ་སྦྱོང་དེ་དབུ་འབྱེད་གནང་འདུག་བཀའ་བློན་མཆོག་གིས་བོད་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་དང་སྤྱི་ཚོགས་ནང་འཕྲོད་བསྟེན་སློབ་གསོ་དགོས་གལ་ཆེན་པོ་ཆགས་ཡོད་པའི་སྐོར་སོགས་ཀྱི་གསུང་བཤད་གནང་འདུག་ད་སྤྱི་ཚོགས་འཕྲོད་བསྟེན་ཟེར་དུས་ག་ནི་ནད་པ་སྨན་ཁང་ནང་མ་ཡོང་སྔོན་ལ་མ་ན་ཡག་གི་སྤྱི་ཚོགས་ནང་ལ་མ་ན་ཡག་གི་ལས་འགུལ་མང་དག་ཞིག་སྤེལ་དགོས་རེད། འཕྲོད་བསྟེན་གོང་འཕེལ་འགྲོ་ཡ་ཐོག་ལ་རེད་ར། Health Promotion རེད་ར། དེ་ནི་Disease Prevention ནད་གཞི་སྔོན་འགོག་དེ་འདྲའི་གི་ལས་གཞི་མང་པོ་ཞིག་སྤེལ་བའི་ཐོག་ནས་སྤྱི་ཚོགས་ཁ་འཕྲོད་བསྟེན་ཡག་པོ་ཞིག་ཆགས་ཡ་གི་འདུག་སྡེ་ཚན་ཅིག་ཆགས་བསྡད་ཡོད། ད་Public Health ལབ་ན་ད་དེ་ཡིན་དུས་ག་ནི་ང་རང་ཚོ་སྤྱི་ཚོགས་ནང་ལས་ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་དོ་སྣང་དེ་ཞན་པོ་ཡོད་པ་དེ་གསལ་པོ་ཆགས་བསྡད་ཤག་དེ་ཡིན་དུས་ག་ནི་ད་ལན་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་སྤྱི་ཚོགས་ཀྱི་འཕྲོད་བསྟེན་དེ་ཐོག་ཤུགས་རྒྱག་དེ་གལ་ཆེ་ཤོས་ཤིག་བརྩི་བསྡད་ཀྱི་ཡོད། ཨ་ནི་གཙོ་བོ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་བཀའ་ཤག་ཐོག་ནས་དེ་རིང་ཤེས་ཡོན་འདི་གལ་ཆེ་ཤོས་ཤིག་བརྩི་གི་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་འདིར་ང་ཚོ་ཟབ་སྦྱོང་འདིའི་ཐོག་ལ་སློབ་གྲྭ་ཁག་ནས་ད་ཟབ་སྦྱོང་འདི་ནང་བཅར་མཁན་ཕལ་ཆེར་60%་ཅིག་སློབ་གྲྭ་ཁག་གི་སྨན་ཞབས་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ནི་ད་བཀའ་ཤག་ཐོག་ནས་ཤེས་ཡོན་འདི་གལ་ཆེན་པོ་བརྩི་གི་ཡོད་ནང་བཞིན་འཕྲོད་བསྟེན་འདི་གལ་ཆེན་པོ་ཞིག་བརྩི་གི་ཡོད་པ་འདི་ང་ཚོ་ངོས་འཛིན་ཞུ་ཐུབ་ཀྱི་ཡོད་ཟེར་ཞུ་ཡ་ཡིན། ཟབ་སྦྱོང་ནང་བོད་པའི་སློབ་གྲྭ་དང་གཞིས་ཆགས་ཁག་གི་སྨན་ཞབས་པ་17་ནས་མཉམ་ཞུགས་གནང་འདུག་ཟབ་སྦྱོང་འདི་དཔལ་འབྱོར་རོགས་རམ་དང་སློབ་ཁྲིད་གནང་མཁན་གཉིས་ཀ་ཐའེ་ཝན་ཡང་མིང་གཙུག་ལག་སློབ་གཉེར་ཁང་ནས་རེད་འདུག་ཡང་ཨ་རིའི་གཞུང་ནས་ཉེ་ཆར་རྒྱ་ནག་གི་སྲིད་བློན་གཞོན་པ་དང་། རྒྱལ་དོན་བློན་ཆེན་གཉིས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་དང་མཉམ་དུ་གྲོས་མོལ་གནང་བའི་སྐབས་སུ་ཨ་རི་ཕྱོགས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་གླེང་སློང་གནང་ཡོད་པ་གསུངས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་ཝི་ལིམ་བර්ན་སི་མཆོག་གིས་གྲོས་མོལ་དེའི་དམིགས་ཡུལ་གཙོ་བོ་ནི་ཨ་རི་དང་རྒྱ་ནག་རྒྱལ་ཁབ་གཉིས་པོ་ཕན་ཚུན་གྱི་འབྲེལ་ལམ་ནང་འགྲོ་བ་མིའི་ཐོབ་ཐང་དེ་གནད་འགག་ཆེན་པོ་ཞིག་ཡིན་པ་གསལ་སྟོན་བྱས་པ་ཞིག་ཡིན་ཡང་གསུངས་འདུག་རྩ་བའི་ཨ་རིའི་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་བོད་ནང་ཆོས་དད་རང་དབང་ཐོག་ལ་དམ་དྲག་དང་། སྤྱི་ཚོགས་ནང་དབྱེ་འབྱེད་ཤུགས་ཆེན་པོ་ཡོད་པའི་སྐོར་ལ་གསལ་པོ་བཀོད་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གནས་མཆོག་རྡོ་རྗེ་གདན་དུ་ཉེ་ཆར་འབར་རྫས་གས་གཏོར་གྱི་དོན་རྐྱེན་བྱུང་བར། དེ་ནི་ཆེས་བློ་ཕམ་དང་བརྗོད་དཀའ་བའི་གནས་ཚུལ་ཞིག་ཡིན་ཅེས་དང་། མ་འོངས་པར་དེ་རིགས་མི་འབྱུང་བའི་ཆེད་གནས་ཡུལ་དབུས་སའི་གཞུང་གཉིས་ཀས་ཉེས་ཅན་རྩད་ཞིབ་དང་། ནང་པའི་དགོན་གནས་ཁག་ལ་སྲུང་སྐྱོབ་དོ་ནན་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་སྐུ་ཕྱྭའི་སྲུང་སྡོམ་ལ་ཡང་ཞུ་སྒོ་སྔར་ལྷག་དགོས་པ་སོགས་རྒྱ་གར་སྲིད་བློན་དང་ཧི་མ་ཅལ་དང་བི་ཧར་མངའ་སྡེ་སོ་སོའི་སྤྱི་ཁྱབ་བློན་ཆེན་བཅས་ལ་སྙན་ཞུ་ཕུལ་ཡོད་པ་རེད་འདུག་བི་ཧར་མངའ་སྡེ་ནང་ཡོད་པའི་ནང་པའི་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོའི་ར་བའི་ནང་གི་བྱང་ཆུབ་ཤིང་གི་ཉེ་འཁྲིས་སོགས་དང་མཆོད་རྟེན་ཉེ་འཁྲིས། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་བཞུགས་གནས་གཏེར་སྒར་དགོན་པ་དང་ཉི་ཧོང་གིས་བཞེངས་པའི་སྟོན་པའི་སྐུ་བརྙན་གྱི་ཉེ་འགྲམ་སོགས་སུ། ཉེ་ཆར་ཚེས་7་སྔ་ཐོག་གཅིག་རྗེས་གཉིས་མཐུད་ཀྱིས་ཁྱོན་འབར་རྫས་10་གས་གཏོར་བྱུང་ནས་དགེ་འདུན་པ་གཉིས་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་པ་རེད། གནས་ཚུལ་དེ་དང་འབྲེལ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཆོས་བརྒྱུད་དབུ་ཁྲིད་བླ་ཆེན་ཁག་དང་རང་རེའི་དགོན་གནས་སོགས་ཁུངས་སོ་སོའི་ཐོག་ནས་ཀྱང་སྔར་ལས་ལྷག་པ་ཐུགས་སྣང་ཟབ་རྒྱས་གནང་དགོས་པ་དང་། རྒྱུན་དུ་༸གོང་ས་མཆོག་གི་བཀའ་སློབ་ཕེབས་དོན་ལྟར་འགྲོ་བ་མིའི་རིན་ཐང་དང་ཞི་བདེ་དང་འཚེ་བ་མེད་པ། ཆོས་ལུགས་ཕན་ཚུན་ལ་གུས་བཀུར་དང་བརྩི་འཇོག་བྱེད་དགོས་པ་གལ་ཆེ་ཡིན་པས་སྤྱི་ཚོགས་སོ་སོའི་ནང་འགན་འཁུར་བ་ཚང་མས་ལམ་སྟོན་དང་ཉམས་ལེན་གནང་དགོས་པའི་འབོད་སྐུལ་ནན་མོ་གནང་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140 རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་6པའི་ཚེས་8དང་སྤྱི་ཟླ་7པའི་ཚེས་16རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་མེ་བཞི། འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་དབང་བསྐུར་བ་དང་སྦྱིན་སྲེག་བྱེད་པ། དམག་དཔོན་བསྐོ་གཞག་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། ཚོང་ལས་རིགས་འགོ་བརྩམས་པར་བཟང་བ་ཡིན། ལྷག་པར་དུ་ལོ་རྟགས་རྟ་ལོ་པ་དང་སྦྲུལ་ལོ་པ་གཉིས་ཀྱི་བྱད་གཟའ་མཁས་པས་འཛེམ་པ་གནང་དགོས། རང་ཉིད་ཀྱི་ནམ་རྒྱུན་གྱི་ཕྱག་ལས་གནང་དོན་མ་གཏོགས་ལས་གཞི་གསར་བ་འགོ་བཙུགས་པར་ངན་པ་ཡིན། ཁྱད་པར་འདི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ཕྱི་རུ་གཏོང་བར་ངན་པ་ཡིན། གལ་ཏེ་འདི་ཉིན་ལས་དོན་མ་བརྩམས་རང་བརྩམས་འཁེལ་སོང་ན་དབུ་ལག་གི་སྒྲུབ་བཅོས་ངེས་པར་དུ་གནང་དགོས། དེ་ཡང་དབུ་ལག་གི་སྒྲུབ་བཅོས་ནི་རྩམ་པ་ཡི་རུས་སྦལ་ཞིག་བཟོས། ཤོག་བུ་དཀར་པོའི་སྟེང་ལག་པས་གཟུགས་ཤིག་བྲིས་ཏེ་རུས་སྦལ་ཡི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་ནས་དབུ་ལག་གི་ཉེས་པ་ཐུབ་པ་ཡིན། དེ་ཡང་འདི་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་ཡོད་པས་ཕྱོགས་བསྐྱོད་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་འགྲུལ་སྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན་ཆུ་ཚགས་ཀྱི་ལྟོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཆུ་བཙགས་པའི་ལྟོ་བཅོས་སོགས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་ཁྲོད་དུ་གཏོང་རྒྱུར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།